བརྙན་འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེང་སྐབས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་རིགས་གཅིག་རྐང་འཛིན་སློབ་གཉེར་གནང་སྟེ་ལས་གནས་འདྲ་མིན་ཐོག་ལ་ཆེད་ལས་པ་མི་ཉུང་བ་ཞིག་ཐོན་དང་ཐོན་མུས་རེད། བསྟན་འཛིན་བློ་གསལ་ལགས་ལྟ་བུ་ཆ་མཚོན་པ་ཡིན་ན། ལོ་ངོ་19་ལྷག་གི་རིང་ལ་ཟ་ཁང་དང་མགྲོན་ཁང་འདྲ་མིན་ནང་མ་བྱན་དང་མ་བྱན་ཆེན་མོའི་ཕྱག་ལས་གནང་ཞིང་། ཐེམ་པ་རིམ་འཛེགས་ཀྱིས་ད་ལྟའི་ཆ་ལ་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གྱི་མགྲོན་ཁང་ཆེན་མོ་ཨི་རོས་ཧོ་ཊེལ་ནང་ལ་མ་བྱན་ཆེན་མོའི་ཕྱག་ལས་གནང་ཞིང་། མགྲོན་ཁང་གི་ཟས་སྣའི་སྡེ་ཚན་ལྔ་ཡི་ལས་བྱེད་འདེམས་སྒྲུག་དང་འཛིན་སྐྱོང་གི་ལས་དོན་སོགས་ཀྱི་ཐད་ལ་འགན་འཁུར་གནང་གི་འདུག་དེ་རིང་གི་ལེ་ཚན་འདི་ནི་ཆེད་ལས་པ་བསྟན་འཛིན་བློ་གསལ་ལགས་ཀྱི་ཉམས་མྱོང་གི་སྐོར་ལ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་བློ་གསལ་ལབ་ཀྱི་ཡོད། ཨ་ནི་ང་རང་གཞིས་ཆགས་ཀོ་ལི་གྷལ་ལ་ཡིན། ཨ་ནི་ད་ལྟ་རྒྱལ་ས་ལྡི་ལི་ལ་ད་Executive Chef བྱས་ནས་ད་ལོ་6་ཞིག་ང་དེ་ག་རང་ལ་ཡོད། ཧོ་ཊེལ་དེ་ག་རང་ལ་ང་ལས་ཀ་བྱས་ནས་བསྡད་ཡོད། ད་ངའི་ག་ད་མེན་རོལ་ག་འདྲ་ད་ང་སྤྱིར་བཏང་ནས་ནམ་རྒྱུན་མི་དེ་ཚོ་གི་ག་ལབ་དགོས་རེད། ད་ཤེཕ་ལབ་ན་ད་ཁ་ལག་བཟོ་ཡ་འདྲ་བོ་ཅིག་མ་གཞི་གི་ཨེ་འདྲ་འདྲ་བོ་ཅིག་མི་ཚང་མའི་ཀླད་པ་ལ་ད་ག་རང་སླེབས་བསྡད་ཡོད། ད་ཤེཕ་ལབ་ན་ད་ཁ་ལག་འདྲ་བོ་བཟོ་ཡ་ཅིག་མ་གཞི་ཅིག་ཡོད་མ་རེད། ཨེ་འདྲ་ཁྱོན་རང་མ་རེད། ད་དཀའ་ལས་ཅིག་བརྒྱབ་ནས་ཡར་སླེབས་སོང་ན་ཨ་ནི་ད་ག་རེ་ཁ་ལག་བཟོ་ཡ་གཅིག་པོ་མ་རེད། ག་རེ་ལབ་ན་ད་ད་ལྟ་ངེད་ཀྱི་རོལ་དུ་Executive Sous Chef ལབ་ན་ད་རོལ་ལ་ཁ་ལག་བཟོ་ཡ་དེ་མ་རེད། ད་ང་ལོ་ཕལ་ཆེར་ལོ་6་ཞིག་ཕྱིན་སོང་། ངས་ཁ་ལག་ཁྱོན་ནས་བཟོ་གི་ཡོད་མ་རེད། ང་ཨེཌ་མིན་ལྟ་བུ་རེད། ངེད་ཀྱི་དང་པོའི་ལས་ཀ་དང་པོ་དེ་ག་རེ་ཟེར་ན། ད་གི་སི་ཊཱཕ་གི་མེ་ནེཇ་བྱེད་ཡ། སི་ཊཱཕ་གི་ག་འདྲ་སི་ཊཱཕ་གསར་པ་དེ་འདྲ་ག་འདྲ་རི་ཀྲུཊ་མེན་ཊི་བྱེད་དགོས་ཡོད་མེད། དེ་མ་ཚད་ཨ་ནི་ཌེ་ལི་བྷི་རི་ཕིང་དེ་ཚོ་བྱས། ཨ་ནི་ད་རིང་གི་ཕང་ཤན་དེ་ཚོ་ག་འདྲ་ག་འདྲ་འགྲོ་གི་ཡོད་མེད། ཨ་ནི་མེ་ནུ་མེན་དེ་ཚོ་མེ་ནུ་དེ་ཚོ་བཟོ་ཡ་བྱས། མེ་ནུ་དེ་འདྲ་མི་འདྲ་བྱས། ཨ་ནི་ཟླ་བ་ཟླ་བ་ལ་ད་ཨ་ནི་ག་རེ་ད་ཨའུཊ་ལེཊ་མང་པོ་ཡོད་ར། ང་ཚོ་ཟ་ཁང་ཨའུཊ་ལེཊ་ཞིག་ང་ཚོ་དེ་ལ་ཟ་ཁང་དྲུག་ཙམ་ཡོད་རེད། ད་དེ་ཚོ་ནང་མེ་ནུ་གསར་པ་འདྲ་བོ་དེ་བཟོ་ཡ་བྱས། ཨ་ནི་VIP གེ་སི་ཊི་དེ་ཚོ་ལ་ཐུག་ཡ་བྱས། དེ་བྱས་དེ་འདྲའི་འདྲ་བོ་དེ་སྣ་ཁ་མང་པོ་ཅིག་ཡོད་རེད། ད་དེ་ཚོ་གི་མེན་རེད། མ་གཞི་ཁ་ལག་བཟོ་ཡ་དེ་འདྲ་གལ་ཡོད་མ་རེད། ཨ་ནི་ཁ་ལག་གི་པི་རི་ཛེན་ཊེ་ཤན་དེ་གལ་ཆེན་པོ་ཡོད་རེད། པི་རི་ཛེན་ཊེ་ཤན་དེ་ཚོ་ག་འདྲ་བྱེད་དགོས་ཡོད་མེད། ཨ་ནི་གེ་སི་ཊི་ལ་ཀོམ་པི་ལེན་འདྲ་བོ་དེ་འདྲ་ཡོད་ན་དེ་ཚོ་ལ་ཧེན་ཌལ་འདྲ་བོ་བྱེད་ཡ་བྱས་བྱེད་སྟངས་ཡོད་རེད། བྱེད་སྟངས་ངའི་འོག་ལ་ད་སྡེ་ཚན་རེ་རེ་ངའི་སྡེ་ཚན་ལྔ་དྲུག་ཅིག་ཡོད་རེད། དེ་ནང་སྡེ་ཚན་རེ་རེ་ལ་མི་ཨ་ནི་ཁོ་ལ་སུ་ཤེཕ་ལབ་ཡ་ཡོད་རེད། ད་མི་རེ་རེ་ཁོ་ཚོ་ཡོད་རེད། ད་ཁོ་ཚོ་ཁོ་རང་ཚོ་ལྟ་མཁན་ཅིག་ཁོ་ཚོ་ག་འདྲས་བྱེད་དགོས་ཡོད་མེད་འདི་ལྟ་མཁན་འདྲ་བོ་བྱས། དེ་ཚོས་ད་མི་རོལ་ཆེ་ཤོས་འདྲ་བོ་ཅིག་ད་དེ་ག་རང་རེད། དེ་ཚོ་བྱས། ཨ་ནི་ཆང་ས་དེ་འདྲས་ད་marriage function དེ་འདྲས་ཡོད་ར། མི་400་500་600་དེ་ཚོ་ལྟ་ཡ་བྱས། ཨ་ནི་ཁ་ལག་དེ་ཚོ་ཏག་ཏག་འདུག་བས། བེ་ལེན་སི་ཏག་ཏག་འདུག་བས། ཨ་ནི་ག་ཚོད་སི་ཊར་ཊར་ག་ཚོད་འདུག་མེན་ཀོར་སི་ག་ཚོད་དེ་ཚོ་ཏག་ཏག་འགྲོ་དེ་ཚོ་བྱེད་ཡ་བྱས་ར། ངས་ཀྱང་ད་རོབ་ཙམ་ཞུས་སོང་ན་ད་ཤེཕ་གི་སློབ་སྦྱོང་གི་སྐོར་ལ་ད་གནས་ཚད་འདྲ་བོ་ཅིག་ཡོད་རེད། ང་ཚོ་ད་སློབ་གྲྭ་གི་སྐོར་འདྲ་བོ་ཅིག་ཡོད་རེད། འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ནང་བདུན་པ་ཨེ་འདྲས་འདྲ་བོ་ཅིག་ཡོད་རེད། ཨ་ནི་ད་ཉི་མ་ང་དང་པོ་འགོ་བཙུགས་དུས་ཁོ་རང་ངས་བེད་ཁོ་རང་བེ་སི་ཁོ་རང་འགོ་བཙུགས་ཡོད། ད་ངས་ཊེ་རེ་ནིང་བྱས། ཊེ་རེ་ནིང་བྱས་ནས་ཀོ་མི་3་ལབ་གི་ད་འདི་བེད་ཁོ་རང་བ་དེ་རེད། 3་བྱས་ནས་2། 2་བྱས་ནས་1། 1་རྗེས་ལ་ཨ་ནི་ག་ལབ་གི་རེད། DCDP ལབ་གི། DCDP ལ་འདིའི་སྒང་ལ་CDP། CDP སྒང་ལ་Junior Sous Chef། Junior Sous Chef སྒང་ལ་Senior Sous Chef། Senior Sous Chef སྒང་ལ་Chef de Cuisine། Chef de Cuisine སྒང་ལ་ཨ་ནི་Executive Sous Chef ལབ། ད་ལེ་ཝལ་ཨེ་འདྲས་འདྲ་བོ་ཅིག་མང་པོ་ཅིག་ད་ང་མ་ནས་ཡར་ཕྱིན། ད་ངས་ཡར་སླེབས། ད་ཨེ་འདྲས་དཀའ་ལས་འདྲ་བོ་ཞིག་བརྒྱབ་ནས་སླེབས་ཡིན་རོ། ད་ངེད་ཀྱི་ག་ལབ་དགོས་རེད། ད་ངེད་ཀྱི་ཨེ་ཅིབ་མེན་ཊི་ལབ་དགོས་རེད། ད་ག་ལབ་དགོས་རེད། ད་བར་དུ་ང་རང་གི་ད་ངེད་ཀྱི་བྱས་ཡིན་བསམ་ནས་སྤོབས་པ་འདྲ་བོ་དེ་ཆེ་ཤོས་འདྲ་བོ་དེ་ད་ཨ་ནི་ད་གཉིས་གསུམ་ཅིག་མ་ད་རོབ་ཙམ་ལབ་ངེས་འཕྲོ་ཟེར་བ། དང་པོ་དེ་ལ་ཨ་ནི་ཉི་མ་ད་ང་2000་ཕལ་ཆེར་16་ཟེར་རེད། 16་རེད། ང་ཏཱཇ་མཱན་སིང་ལ་ལས་ཀ་བྱེད་དུས་ཚང་མ་ནས་ཨ་ནི་གོང་ས་མཆོག་ལ་ཨ་ནི་ཞལ་ལག་ཅིག་བཟོ་ཡ་ཅིག་རག་སོང་ར། ད་འདི་ཨ་ནི་ང་རང་གི་དཔེ་ག་ལབ་དགོས་རེད། ད་ང་རང་གི་ལའིཕ་གི་ཨེ་ཅིབ་མེན་ཊི་ཆེ་ཤོས་ཅིག་ཡིན་བསམ་གྱི་འདུག་ར། དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་National TV དང་དུར་དར་ཤན་ལ་ངེད་ཀྱི་ཨེ་པི་སོ་ཌི་དྲུག་ཟེར་གྱི་ཀུ་ཀིང་ཤོ་བྱས་ཡོད། ཀུ་ཀིང་ཤོ་བྱས་ཡོད། ཨ་ནི་འདི་ནང་ལ་ཨ་ནི་ད་ལོ་ཆུང་ངུ་མང་ཆེ་གིས་མཁྱེན་གསལ་རེད། ཤེཕ་བི་ཀཱ་སི་ཁ་ན། ཁོ་རང་སླེབས་ནས་ཨ་ནི་ངེད་ཀྱི་ཁ་ལག་དེ་ལ་ཨ་ནི་ཅིག་གི་ཊེ་སི་ཊི་ཅིག་བྱས། ཊེ་སི་ཊི་ཅིག་བྱས་ནས་ནི། ཁོ་རང་གིས་བསྟོད་ར་བཏང་། དེ་ཉིན་མོ་དེ་ས་भारत की झंडा आपके हाथ में आज लेके रखा है ལབ་ནས་ད་དཔེ་དེ་ཚོ་དཔེ་དགའ་བོ་བྱུང་། དེ། Beautiful. It's reminding me of my trips to Tibet. Nice. अगर आप तिब्बत में ट्रैवल करें ना, तो जगह जगह पे they'll give you food which is just a simple stir fry with sesame oil. And sometimes they put yak cheese. That's it. But I love the taste of, already the smell of garlic. बहुत बढ़िया sir. Thank you so much. Hindustan का झंडा आपने पकड़ा हुआ है हाथ में। Thank you so much, sir. Thank you so much. All the best. དེ་མ་ཚད་ད་ལྟ་ང་རང་འདི་ཡས་བསམ་གྱི་མི་འདུག་དེ་ད་ཨེ་ཅིབ་མེན་ཊི་ད་ག་རང་ཡིན་བསམ་དེ་འདྲ་ཁྱོན་བསམ་གྱི་མི་འདུག་ད་ལྟ་བྱས་པ་ལ་ད་བྱེད་རྒྱུ་མང་ང་འདྲ་བོ་ཅིག་ཡོད་བསམ་གྱི་འདུག་ད་ད་ལྟ་ང་རང་གི་ད་དམིགས་ཡུལ་འདྲ་བོ་ཅིག་ལབ་ན་མ་འོངས་པ་ལ་ད་ཊི་ཝི་ཤོ་གི་དེ་འདྲས་ཅིག་འགོ་བཙུགས་ཡ་གི་རེ་འཆར་གཞི་འདྲ་བོ་ཅིག་ཡོད། འདི་ཅིག་ད་ང་རང་གི་ད་ག་ལབ་འདོད་པ་ལ་ལ་ནི་མི་འདུག་ད་ནས་འདི་བྱེད་ཀྱི་ཡིན། ད་བྱེད་ཏན་ཏན་བྱེད་ཀྱི་ཡིན། དེ་བྱས་ཨ་ནི་ད་ཟ་ཁང་གཅིག་མ་རེད། གཉིས་གསུམ་གྱི་ད་ཀོར་པོ་རེཊ་ཤེཕ་ལབ་ན་ཟ་ཁང་གསུམ་བཞི་གི་བྷི་རེན་ཌི་གཅིག་གི་ཨ་ནི་མ་ལོ་ཚང་མ་ལྟ་ཡ་འདྲ་བོ་ཅིག་ གི་འདི་འདྲའི་གི་འདོད་པ་ཡོད། དེ་འདྲས་བྱེད་ཏན་ཏན་བྱེད་ཀྱི་ཡིན། ད་འདི་ང་རང་ད་ཏོག་ཙམ་ལོ་གཅིག་གཉིས་ཅིག་འགོར་གྱི་རེད་བསམ་གྱི་འདུག་ར། ཨ་ནི་གོ་སྐབས་ཨ་ནི་བྱེད་ཏན་ཏན་ཡིན། ངེད་ཀྱི་ད་ལྟ་འདི་ཡོད། YouTube channel ཡོད། Aroma of Spices Chef བློ་གསལ་ལབ་ནི་འདི་ཡོད། འདི་ནང་ལ་ཁྱེད་རང་ཚོ་ཨ་ནི་ལྟ་ན་འགྲིག་གི་རེད། མང་ཆེ་ད་ངས་healthy cooking concept གི་སྒང་ནས་བྱས་ནས་འདི་ངེད་ཀྱི་ད་YouTube channel འདི་ནང་ལ་ངེད་ཀྱི་ད་ཁ་ལག་གི་འདི་བྱེད་ཀྱི་ཡོད། ཨ་ནི་འདི་མ་ཟད་ད་ཧོ་ཊེལ་མང་པོ་ཅིག་ལ་བརྗེ་པོ་རྒྱག་དགོས་པ་གི་རྒྱུ་མཚན་ཡོད་གོ། མི་དེ་ཚོ་ཧོ་ཊེལ་བརྗེ་པོ་ག་ཚོད་མང་ང་རྒྱག་སོང་ན་ཨ་ནི་འདི་གམ་གི་ད་སོ་སོ་གི་པོ་ཟི་ཤན་དེ་ཚོ་ཡར་འགྲོ་གི་རེད། དེ་མ་ཚད་ཨ་ནི་མཐོང་རྒྱ་ཆེན་པོ་ཡོད་རེད། ཧོ་ཊེལ་གཅིག་ལ་བསྡད་སོང་ན་ཨ་ནི་ག་ལ་བོར་ད་ཁྱེད་རང་གི་སྦྱང་ཡག་ད་ག་རེ་ཡིན་ནའི་མི་དེ་ཏོག་ཙམ་ལི་མི་ཊེཌ་འདྲ་བོ་ཅིག་ཡོད་རེད། དེ་བྱས་ནས་ཧོ་ཊེལ་ཅེན་ཇི་བྱེད་དགོས་གོ་རེད། ག་དུས་ཡིན་ན་ཅེན་ཇི་ག་ཚོད་བྱས་སོང་ན་པོ་ཟི་ཤན་ཡག་ག་རག་རེད། མཐོང་རྒྱ་ཡག་རེད། མི་མང་པོ་མཐོང་གི་རེད། འདི་བྱེད་ཀྱི་རེད། འདི་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ར། གཞོན་སྐྱེས་ཚོ་ལ་ད་ཧོ་ཊེལ་མེ་ནེ་ཇི་མེན་ཊི་བྱེད་མཁན་དང་ཨ་ནི་ཌི་པི་ལོ་མ་བྱེད་མཁན་དེ་ཚོ་ལ་ཨ་ནི་ག་ལ་ད་ངས་ཨེ་ཌི་ཝའི་སི་ལབ་ན་མི་འདུག་ངས་གའི་ཌེན་སི་ལབ་ན་མི་འདུག་ངས་ཨ་ནི་ག་ལ་རོབ་ཙམ་ཅིག་ལབ་ངས་འགྲོ་སོང་། འཛིན་གྲྭ་12་ཚར་བའི་རྗེས་ལ་ཧོ་ཊེལ་མེ་ནེ་ཇི་མེན་ཊི་བྱེད་དགོས་དཔེ་གལ་ཆེན་པོ་རེད། གལ་སྲིད་ད་ཟ་ཁང་གི་དེ་ལ་ལའིན་དེ་ལ་ཡོང་ཡ་ཡིན་ན་ད་འདི་དཔེ་གལ་ཆེན་པོ་རེད། འདི་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་འདི་ང་ཞུ་འདོད་ཞུ་བྱུང་། ད་སྤྱིར་བཏང་ནས་ད་མི་མང་པོ་གི་བསམ་བློ་ལ་ཡོད་རེད་དེ། ཨོ་ཤེཕ་ལབ་ན་མི་འདི་ཞྭ་མོ་དཀར་པོ་འདྲ་བོ་ཅིག་གོན། འདི་འདྲའི་དཀར་པོ་འདྲ་བོ་ཅིག་གོན་ཟེར་ན་ད་འདི་སྐྱིད་མདོག་ཁ་པོ་འདྲ་བོ་ཅིག་མཐོང་གོ། ད་འདི་མིང་ཆེན་པོ་འདྲ་བོ་ཅིག་བྱས། ད་མི་འདི་ཤེཕ་རེད། ཤེཕ་ལ་ཤེཕ་ལབ་ཡག་གི་ལེ་ཝལ་དེ་སླེབས་ཡག་ཁོ་ར་ལ་དང་པོ་ཁོ་ར་ནས་ཨ་ནི་ལེ་ཝལ་ལྔ་དྲུག་ཅིག་ཡར་བརྒལ་ནས་སླེབས་དགོས་གོ། ད་འདི་ལས་སླ་པོ་ལ་ལས་ཀ་མང་པོ་ལས་ཀ་ཚང་མ་དཀའ་ལས་ཁག་པོ་ཡོད་རེད། འདི་དང་མ་འདྲ་བའི་ད་ཟ་ཁང་གི་ལས་ཀ་དེ་ལ་ག་ཚོད་ན་ཁྱེད་རང་ཚོ་ཨ་ནི་མཐོང་གསལ་རེད། ཟ་ཁང་ག་པར་ཕྱིན་ཡིན་ནའི་དེ་ཕ་རོན་ཊི་ཌེ་སི་ཀི་ལ་ཟ་ཁང་ནང་ཡར་འཛུལ་ཏེ་རི་སེབ་ཤན་ལ་ལྟ་དུས་ཙམ་པ་ནི་རྐུབ་བཀྱག་ཅིག་ཡོད་མ་རེད། དེ་དང་གཅིག་པ་གཅིག་རེད། བེག་ཀི་ཅིན་ལ་ད་ག་རང་རེད་བ། བེག་ཀི་ཅིན་ལ་རྐུབ་བཀྱག་ཅིག་ཡོད་མ་རེད། ད་ང་ཚོ་ཆུ་ཚོད་12་དེ་འདྲ་ལས་ཀ་བྱེད་དགོས་ཀྱི་རེད། ཡར་ལངས་དགོས་ཀྱི་རེད། ལངས་ནས་བསྡད། ལངས་ནས་རང་བསྡད་ནས་ལས་ཀ་བྱེད་དགོས་རེད། མ་གཞི་བསྡད་ནས་མར་བསྡད་ནས་ལས་ཀ་བྱེད་ཡ་ཡོད་མ་རེད། ད་འདི་སོང་ཙང་ལས་ཀ་དེ་ལས་སླ་པོ་ད་ཁྱོན་ནས་རང་ནས་ཡོད་མ་རེད། གལ་སྲིད་ཁྱེད་རང་ཚོ་མི་གཞན་པ་གི་ཨིན་ཕུ་ལུ་ཨེན་སི་ལ་སླེབས་ནས་ཡག་པོ་ཡོད་རེད། དེ་འདྲས་ཡོད་རེད། དེ་འདྲས་ཡོད་ན་ཁྱོན་ནས་རང་ནས་ད་འདི་ངས་ཚེ་ད་ངས་ཀྱི་ད་ག་ལབ་དགོས་རེད། བསླབ་བྱ་འདྲ་བོ་ཡིན། ཁྱོན་ནས་རང་ནས་མ་ཡོང་། ག་ཚོད་ན་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་འགྲོ་གི་རེད། ད་ང་ཚོ་བོད་པའི་ལོ་ཆུང་ཆུང་དེ་ཚོ་མང་པོ་ཅིག་ད་ལོ་རིང་དང་ལོ་རིང་ཐོན་བཞིན་པ་རེད་ར། ཡིན་ནའི་སྤྱིར་བཏང་ནས་ད་ག་རེ་དཀའ་ལས་འདི་ཞེ་དྲག་ཅིག་མགོ་མ་ཚོས་དུས་ཙམ་པ་ནས་ཨ་ནི་དེ་ལ་ཅིག་ཡོང་། དེ་ནས་ཕྱེད་ཀ་ནས་མར་ཅིག་གཡུག་བཞག་དུས་ཙམ་པ་ནས་ཨ་ནི་དཔེ་དཀའ་ལས་འདུག་བ། ཨ་ནི་ཡར་མེད་མར་མེད་བྱེད་ད་དེ་བྱས་ནས་ངས་ལབ་མི་འདུག་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་། སྐད་ཆ་དྲི་ཡ་ཡོད་ནས་སྐད་ཆ་དྲིས་རོགས། སུ་ལ་སྐད་ཆ་དྲིས་ཡོད། སྤྱིར་བཏང་ནས་ང་ལ་ད་ག་ལབ་དགོས་རེད། ང་རང་ལ་སྐད་ཆ་དྲིས་ནས་འགྲིག་གི་རེད། ངའི་ནམ་བར་དང་དེ་ཚོ་ཚང་མ་ངའི་ངོ་དེབ་ནང་ལ་ཡོད་རེད། ཨ་ནི་ད་ང་ཚོས་ག་ལབ་དགོས་རེད། ད་བོད་པ་ཕྲུ་གུ་མང་པོ་ཅིག་གོ་སྐབས་འདི་འདྲའི་ཡག་པོ་ཅིག་རག་དུས་ཙམ་པ་ནས་ཊེ་ནིང་བྱེད་དུས་ཙམ་པ་ནས་མི་འདུག་ཊེ་ནིང་འདི་ཡིན་གཅིག་མིན་གཅིག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ར། ཊེ་ནིང་འདི་བྱེད་དུས་ཙམ་པ་ནས་ད་ཅི་ངས་ནས་ངས་ལབ་པ་ནང་བཞིན་ཊེ་ནིང་འདི་ཡག་པོ་ཅིག་བྱེད་མ་ཐུབ་ན་ཨ་ནི་མི་འདུག་ཨ་ནི་རྗེས་ནས་སར་ཊི་ཕི་ཀེ་ཊི་རག་གི་མ་རེད། དེ་འདི་བྱེད་དུས་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་འདུག་བ། འོང་དེ་ཅིག་ལ་ངས་འགྲོ་སོང་། ཨ་ནི་འདི་ཧར་ཌི་ཝོརཀ་དང་ཨ་ནི་མི་འདི་སིན་སེར་བྱེད་དགོས་ཡ་ད་འདི་ཚོ་དཔེ་གལ་ཆེན་པོ་རེད། ཀུ་ཀིང་གི་ལའིན་འདི་ག་ཚོད་ད་པྲེག་ཊི་ཀལ་མང་ང་བྱེད་དགོས་གོ། དེ་ཅི་འདི་སོ་སོ་ཤེས་ཡ་དེ་མི་འདི་དཔེ་གལ་ཆེན་པོ་རེད། འདི་ག་ནས་ཤེས་ཀྱི་རེད། མི་ཕར་ཕྱོགས་ནས་སོ་སོ་ཉན་སོང་ན་གཞི་ནས་ཤེས་ཀྱི་རེད། དེ་ཉན་ཡ་དེ་བྱས་ཨ་ནི་ཡ་རབས་སྤྱོད་བཟང་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར་བ། ཐེངས་འདིའི་ལས་རིམ་ཕུལ་ཟིན་པ་ཡིན། ང་ཚོའི་དམིགས་ཡུལ་ལྟར་རང་རེའི་གཞོན་སྐྱེས་ཚོས་འདི་ལྟ་བུའི་ལེ་ཚན་ལས་བློ་སྐྱེད་བླངས་ཏེ། རྒྱ་ཆེ་ས་ནས་བསམ་བློ་བཏང་བའི་ཐོག་དམིགས་ཡུལ་འཛིན་ཏེ་དཀའ་ངལ་ལ་མ་འཛེམས་པར་དེའི་ཐོག་ལ་ཤར་བསྐྱོད་ཀྱིས་དམིགས་ཡུལ་མཐའ་དག་ལམ་ལྷོང་ལྡན་པའི་ངང་འགྲུབ་ཐུབ་པའི་རེ་བ་ཞུ་གི་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་།